ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དྲན་པའི་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་ང་ཚོ་རྡ་རམ་ས་ལ་སླེབས་བསྡད་ར། ཨ་ནི་མུག་བང་ཆུང་ཆུང་བྱས་ར། ཆུ་ཚོད་95། ཨ་ནི་ཀུན་མཁྱེན། ཨ་ནི་ཆུ་ཚོད་95གི་བུ་མོ་སྒྲོན་ལགས། ང་ཚོ་མཉམ་དུ་ཡ་མུག་བང་ཆུང་ཆུང་བྱས་ཡིན། ཨ་ནི་ཁོ་རང་ཡ་འདྲེ་རེད་ཡ། ས་ཆ་གཅིག་ལ་འདྲེ་རེད། འདི་གཅིག་ནས་ང་ཚོ་ལན་ཆི་བྱས་ཡ་ར་མཉམ་དུ་ཡ། ས་ཆ་གཞན་ན་ས་ཆ་གཅིག་ལ་འདྲེ་རེད་ཡ། ཁ་ཨབ་གྷ་ནི་སི་ཐན་འདྲེ་རེད། ཨབ་གྷ་ནི་སི་ཐན་མ་རེད། ས་ཆ་གཞན་ན་ས་ཆ་གཅིག་རེད་ཡ། འདི་ཁོ་རང་བི་ལོག་ནང་སླེབས་རེད་ཡ། ས་ཡིན་ན་སླེབས་རེད་ཡ། ཨོ་འདི་སྐབས་ལ་ནི་ཧ་གོ་ར། ང་ཚོ་མཉམ་དུ་ལན་ཆི་སྐྱོ་ཅིག་ནས་ཟ་འོ། ཐ་ལི། བི་གེསི་ཐ་ལི། རྒྱ་གར་ཐ་ལི་ར། རྡ་རམ་ས་ལ་གི་བི་གེསི་ཐ་ལི་ར། རྡ་རམ་ས་ལ་གི་བི་གེསི་ཐ་ལི། རི་ཌིམ་ཀེ་ཧྥེ། ས་ཆ་དེ་ག་བ་རེད་ཐ་ལི་དེ། རི་ཌིམ་ཀེ་ཧྥེ། རི་ཌིམ་ཀེ་ཧྥེ། ར་ཇི་སི་ཐན་ལ་ར་ཡོད་རེད། ཁོ་ཅི་ཨ་ནི་འདི་རེད་ག་རེ། ཤ་ཡོད་ཤ་ཡོད། ནོན་ཝེཇ་ཐ་ལི་བྱས། ཨ་ནི་ཝེཇ་ཝེཇ་ཐ་ལི། ཐ་ལི། ཐ་ལི་ནང་ག་རེ་འདུག་ངས་འགྲེལ་བཤད་ཡག་པོ་ར། གོ་ངས་ཁོམ་ཅིག་གོ་ངས་འགྲེལ་བཤད་ཡག་པོ། རེད་དེ། དོན་ལ་ཡག་པོ་འདུག་དོན་ལ་པི་ཛ་ཟ་ལོས་ལོས་ཅིག་འདི། གུ་ལབ་ཇ་མུན་འདུག་ར་དང་པོ་ནས་ལ། འདི་ལ་སི་ལཱད། འདི་ལ་འདི་ཁིར་རེད་ཤག་ར། འདི་མ་ཊན་ཀ་རི། མ་ཊན་གྱི་ཀ་རི། མ་ཊན་ཀ་རི། ཅི་ཀན་ཀ་རི། འདི་ཅི་ཀན་ཀ་རི་ཞིག་གོ་འདུག་ཨ་ལེ་ཅི་ཀན་ཀ་རི་རེད། ཅི་ཀན་ཀ་རི་ཅག་འདི་མ་ཊན་ཀ་རི། ནོན་ཝེཇ་ལ་མ་ཊན་དང་ཅི་ཀན་གཉིས་ཆ་འདུག་ཨོ། འདི་མ་ཊན་ཅི་ཀན་གཉིས་ཆ། ཡང་ན་མིན་ན་ད་ཞིམ་ཤོས་འདིར་ད་པ་པར་བྱས། ཨ་ནི་མཉམ་དུ་ཅ་པ་ཏི། ཏན་དུ་རི་རོ་ཊི། ཏན་དུ་རི་རོ་ཊི། དོ་ན་ག་གཉིས་འདུག་འདྲེ་ཨེ་གམ་ཡ་སྐྱག་པ་རེད། གསེར་གྱི་ཐུར་མ། ཨ་ནི་ཐུར་མ་རེ་གཅིག་གསེར་གྱི་ཐུར་མ། ཨ་ནི་ཝེཇ་ལ་འདི་གཅིག་པ་གཅིག་རྐྱང་འདུག་ཝེཇ་ར་ཛ་མ་འདུག་དཱལ། ཤ་ཧི་པ་ནིར་འདུག་ཤ་ཧི་པ་ནིར། འདི་སི་ལཱད། སི་ལཱད། ཨ་ནི་བག་ལེབ་ཅ་པ་ཏི་ཚང་མ་གཅིག་པ་རེད། ང་ཚོ་ད་མུག་བང་ཚེ་རང་ཚོ་ངའི་ཐུག་པ་ལྔ་ཡོད་རེད། མོག་མོག་ལྔ་ཡོད་རེད། མོག་མོག་ཕ་རའི་ཡོད་རེད། པི་ཛ་ཡོད་རེད། ཨོ་ཁེ། ནས་ཚང་མ་ཞལ་ལག་མཉམ་པོ་གནང་དགོས་ལ་ཡ་ས། ཨོ་ཁེ། ཨོ། མཆོད་པ་ཞིག་འབུལ་ར། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བླ་མེད་སངས་རྒྱས་རིན་པོ་ཆེ། བླ་མེད་སངས་རྒྱས་རིན་པོ་ཆེ། གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། དེ་མོ་མཆོད་པ་ཨོ་ཕིས། ཁ་ལག་ཟ། ང་ཚོ་དེ་རི་ཌིམ་ཀེ་ཧྥེ་ལ་མཚམས་མཚམས་དམ་ཚིག་ལབ་ན་མང་ཆེ་གདན་འདྲེན་ཡོད་ལབ་ན། གོ་ཡངས་པོ་བྱས་ནས་བསྡད་བསྡད་ཡོད། ཡག་པོ་འདུག་ཁ་ལག་ཨེ་ཞིམ་པོ་འདུག་དེ་རིང་རྒྱལ་པོ་བྷའི་གི་སི་ཊའིལ། ཐུག་པ་ཡག་པོ། ང་ཚེ་ཐུག་པ་དགའ་བོ་ཡོད། ཨ་ནི་ཆུ་ཚང་ཁོ་རང་འདྲ་བོ་ཡིན་ན་ནི་ཆུ་ཐུག་པ་འདྲ་བོ་དང་འདྲ་བོ་དགའ་བོ་ཡོད་རེད། ཐུག་པ་ཡོད། ཕེ་བ་རིཊ། ཐུག་པ་ཕེ་བ་རིཊ། ང་སྔོན་མ་ཐུག་པ་དགའ་བོ་མེད་ད། ད་དེང་སང་ཐུག་པ་ལ་བར་ཆགས། ཐུག་པ་ལ་བར། ཨ་ནི་མོག་མོག་ཕ་རའི། མོག་མོག་ཕ་རའི་ཡོད་ཞིམ་པོ། ཨོ། ཁ་ལག་ཤ་མེད་ཁ་ལག་ཡོད་ཞིམ་པོ་འདུག་ད། སུབ་ཨེ་འདི་འོ། ང་ཡ་ཡག་པོ་ཅིག་ཚ་ཆ་ཚ་ཡོད་སྤྱོད་པ། དྲང་པོ་བཤད་ར། ཆུ་ཚང་མཉམ་དུ་འགྲོ་འགྲོ་གཉིས་ཀྱི་ཡ་ཤ་མེད་ཁ་ལག་དགའ་བོ་ཆགས། ཨེ་འདི་ཚ་ཡོད་འདུག་ད་གོམས་གཤིས་ཡོད་ར་དྲང་པོ་བཤད། ཡོད་ཡོད། རོགས་པ་ཤ་ཡོད་དགའ་བོ་ཤ་མེད་ཟ་ཡི་འདུག་ག་དུས་ཡིན་ན། རོགས་པ་ཡ་མོན་སི་ཊར་བཏུང་མཁན་དགའ་བོ་ན་ཡ་མོན་སི་ཊར་བཏུང་ཡ། ང་ཁོ་མཉམ་དུ་ར་ང་ཤ་མེད་དགའ་བོ་ཆགས་ཡ་ཆགས་ག་ལེ་ག་ལེ། འདི་ཡག་པོ་གོམས་གཤིས་ཡག་པོ་དཔེ་ཆགས་སོང་ཡ། ཁོ་རང་ལ་ཐུགས་རྗེ་གནང་ལ་ཡ། ཤ་གལ་སྲིད་ཤ་མེད་ཟ་ན་ཡ་ཁ་ལག་རྒྱ་ཁ་ལག་ཟ་གི་ཡོད། ཨ་ནི་ཤ་ཡོད་ཟ་ན་བོད་པ་ཞིག་ཐུག་པ་དང་མོག་མོག་ཟ་གི་ཡོད། ཨ་ནི་ཤ་མ་ཟ་ལབ་པ་མིན་ད་ཡང་ཁྱེད་ཚོ་ཤ་ག་ཉིད་ཤ་ཟ་ན་འགྲིག་གོ་ད་ཡ། ང་རང་ཨེ་འདྲ་གོམས་གཤིས་ཆགས་སོང་ན་ཡ་ར། ཨ་ནི། ང་ག་རེ་ལབ་ཡ་ལབ་ན་བསླབ་བྱ་ལབ་ན་ག་རེ་ཅིག་ག་རེ་ལབ་ཡ་ལབ་ན། ད་མི་སྡུག་ཅག་མཉམ་འགྲོ་ན་སྡུག་ཅག་ཆགས་ཀྱི་འདུག་ར། མི་ཡག་པོ་ཞིག་མཉམ་དུ་འགྲོ་ན་མི་ཡག་པོ་ཆགས་ཀྱི་འདུག་ཡ། དངོས་གནས་ལབ་ཡིན་དེ། གོམས་གཤིས་ཡག་པོ་ཆགས་ཀྱི་འདུག་ཡ། དཔེ་བཞག་ན་ཐ་མག་འཐེན་གྱི་འགྲོ་དེ་འདྲའི་སྤུ་གུ་ཅིག་མཉམ་དུ་འགྲོ་ན་ཡང་ཐ་མག་འཐེན་ཤོར་འགྲོ་གི་ར། རེད། ཨ་ནི་སྤུ་གུ་སྤྱོད་པ་ཡག་པོ་མཉམ་དུ་འགྲོ་རོགས་བྱེད་ལབ་ཡ་ར། ཚང་མ་སོ་སོ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ར། སོ་སོ་གྲོགས་པོ་ཡག་པོ་མཉམ་དུ་འགྲོ་རོགས་བྱེད་ན། དཔེ་འགྲོ་ཡིན་ན་ཡག་ས་ལ་ཡག་ལྟ་ར། ཨ་ནི་སྡུག་ས་མ་ལྟ་ན་ཨེ་འགྲོ་བྱེད་ན་ཡག་པོ་འདུག་བསམ་སོང་ཡ། འོ་འདི་རེད་ལ་ཡིན། ཨ་ནི་ཚང་མ་ཞལ་ལག་མཉམ་པོ་གནང་གོ། ཤོག་འདྲེན་ལ་ཤོག་པི་ཛ་ཟ་ཤོག་ཁ་པེ་ཡོ། ང་ཚོ་འདི་གི་ལཱ་སི་ད། པི་ཛ་ཟ། དེ། ང་ལ་ཏིས་སྤྲད་ད་གུ་ཆི། ཅོ་ཅོ་ལ་ཏིས་སྤྲད་མེད། ཁ་སང་ངས་པ་ནམ་པུར་ཅིག་སྤྲོད་མེད། ཁྱི་ར་མི་འདུག་ཐུག་པ་ཡོད་ཟེར་བུ་བཏང་གི་ལ། དོ། ཐུག་པ་རི་ཌིམ་ཀེ་ཕི་དེ་ཐུག་པ་ཐེངས་མ་དང་པོ་ཐོན་ཡིན། དངོས་གནས་ལ་ད། ཁོང་ཚོའི་ཐུག་པ་ཨེ་འདྲ་བཏང་ནས་ཡ་ཏབ་ཏབ་པེ་འདུག་གི་ཞིམ་པོ་ཡོད་ས། ཐུག་པ་ཡོད་ཞིམ་པོ་འདུག་ན་ཁྱེད་ཚོ། ངས་མ་བྱེད་འདོད་ན། ལོ་མ་ལ་མི་འདྲ། ཁྱག་པོ་ལྷུང་། ག་བ་ར་སེམས་སེམས། པི་ཛ་ཟ་པི་ཛ། འདི་ཟ་ན་མགྲོན་ཚང་མ་ཟ་ཡི་ལ་ཁོ། ཟ་ཅིག་གུ་ལབ་ཇམ། ཟ་ང་ཟ། སྔ་མོ་མང་པོ་ཟ་ཡ་མ་ད་ཨམ་ཆི་ན་ཡ་ད། པི་ཛ་ཟ་སྔ་མོ་གུ་ལབ་ཇམ་ཟ་ཡི་ཟ་པི་ཛ་ཟ་ལ་ད། རི་ཌིམ་ཀེ་ཧྥེ་ཡ་ཁ་ལག་ཡ་ཞིམ་པོ་འདུག་དངོས་གནས་ལ། ཐ་ལི་ཐ་ལི། ཟ་ཟ་ཟ། ཁ་ལག་ཞིམ་པོ་ཡིན་ན་ཅིག་པེ་ཤ་ཡིན་ན་ཕངས་ཀྱི་མི་འདུག་ཡ། སོང་འགྲོ་ནས། དཔེ་ཁ་ཤས་ཡང་ཁ་ལག་ཡག་པོ་མེད་བྱས་ནས་པེ་ཤ་གོང་ཆེན་པོ་བྱས་ཕངས་ཀྱི་འདུག་ནང་གི་འདུག་ར། དཀའ་ལས་རྒྱག་དགོས་ར་སོ་སོ་པེ་ཤ། སོ་སོ་པེ་ཤ་སྒོར་མོ་1་ནས་10་ནས་དཀའ་ལས་རྒྱག་དགོས་ར་ར། ཏོ། ཁ་ལག་ཡ་ཞིམ་པོ་འདུག་ཡ། ཨ་ནི་མེག་ཌོ་ནལ་ལ་ཡ་ཟ་ཁང་ཅིག་ཤོར་ད་ཡ་ཁ་ལག་ཞིམ་པོ་རེད་ད་ཡ། འདུག་ཁ་ཤས་ང་ཚོ་ཉི་མ་འགྲོ་གི་ཡོད། འདུག་འདུག་འདུག་ཁ་ལག་དཔེ་ཡག་པོ་རེད་ཡ། དེ་ལ་ཡང་ལྷོད་ལྷོད་བྱས་ནས་ལས་རེད་ད། ལྷོད་ལྷོད། ས་ཡག་པོ་ཞིག་རེའུ་ཅིག་ད་ཨ་ནི་ཡག་པོ་འདུག་ནི་ཁ་ལག་དཔེ་ཞིམ་པོ། རེའུ་དཔེ་ཡག་པོ། ཨ་ནི་ཁོ་རང་སྦྱིན་བདག་དེ་དཔེ་ཡག་པོ་འདུག་མི་བཟང་པོ་ཡ། ཨ་ན་རེ་རིན་པ། མོག་མོག་སྐད་གྲགས་ཡོད་ར་འདི་ར། མོག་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 ད་ད་ཞོ་རུ་པགས་པ་ཡོད་ཏབ་ཏབ་འདུག་ཟ་ད་མོག་མོག་ད་ད། ཉ། མོག་མོག་སྤྲད་ཆོག་ར། ད་ཡ་ད་མིག་སེ་ཤན་དང་ཤ་ཡོད་དགོན་དང་ལན་ཚང་མ་ལ་ཡ། ཤ་མི་ང་ཡ་ར། ཤ་ཡོད་ཅིག་ཟ་ཤོར། ཤ་བཅད་འགྲོ་མ་ད་ཡང་། ཉུང་བ་དང་ན་ཞོར་དུ། དཔེ་ཞིམ་པོ་འདུག་མོག་མོག་ཡང་། ཤ་མང་པོ་འདུག་དེ་ཡང་། ཐུག་པ་དེ་ཡས་འདི་འདུག་ག་རེ། ཐུག་པ་ཁོ་རང་ཡས་ཏབ་ཏབ་འདྲ། སྦོམ་པོ་མི་སྐྱོ་རུ་ཟེར། གོང་ཁ་འདུག་ན་ཚ་བ་རེད་ཟེར། དེང་སང་ནམ་ཚོད་ཏག་ཏག་རེད་ཟེར་ཐུག་པ་དེ་ཡང་། ང་པི་ཙ་ཟ། ང་པི་ཙ་ཟ་མ་འདུག་ལ་ད། ང་ཅིག་ལྟ་སེ་དཔེ་འཇོག་ཡོད་ད། ཐུག་པ་ལ་བ་ར་དབྱར་ཁ་ནས་ཐུག་པ་འཐུང་གི་ཡོད། འཐུང་ལ། དབྱར་ཁ་ཐུག་པ་དགུན་ཁ་ཐུག་པ། ཁོ་ཟ་ཁང་ག་བ་དེ་ན་ཐུག་པ་ཅན་ཅན་ང་ཡོད་ལ། ཐུག་པ་ཡོད་གོ། དུས་ཚོད་ལ་འཇོག་ཚོགས་དུས་ང་སྔོན་མ་ཐུག་པ་གོ་ཅན་མི་འདུག་ཐུག་པ་ཡང་ཧོབ་ཁ་ལ་ཐུག་པ་ཡང་གོ་ཞིམ་པོ་འཇོག་ཚོགས། ཐུག་པ་ཞིམ་པོ་འདུག་སྔོན་མ་ཅི་ལི་ཅིག་གོ་ཅན་མི་འདུག་ཡ། ཨ་འདི་ལ་ཡང་ཧོབ་ཁ་ལ་ཡང་ཅི་ལི་ཅིག་ཞིམ་པོ་འཇོག་ཚོགས། ཡོད་འཇོག་ང་ཚོ་ཚེ་རིང་གི་ཞིའུ་བཟོ་ཡ་ཅིན་ཅིན། ཤ་ཉུང་ཉུང་དཔེ་ཟ་གི་ཡོད། ད་ཟ་དུས་ཙམ་པ་ཨོབ་ཤན་འདི་རང་ཐུག་པ་མེད་ན་ཅི་ལི་ཅིག་འབྲས་མཚམས་མཚམས་ནང་གི་འབྲས་ལྟར་ཟ་གི་ཡོད་ད། ནང་འབྲས་ལྟར་ན་ཡང་མ་ས་ལ་མང་པོ་ཡོད་མ་རེད། དེ་རིང་ངེད་ཀྱི་གྲོགས་པོ་མཉམ་དུ་ལན་ཆི་རེད་ལ། ནི་ཁོ་རང་འགྲོ་འགྲོ་རེད་ཡ། ཅིག་འགྲོ་ཡ་རེད་ད་ཡ། ཁོ་རང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཐར་མོ་འགྲོ་ཡ་མ་རེད་ད། ཐར་མོ་འགྲོ་འགྲོ་གི་རོ། ཅིག་འགྲོ་ཡ་རེད་ཡ། སར་པ་རའི་སི་རེད་ཡ། འགྲོ་ཡ་རེད་གོ་ཡ། སར་པ་རའི་སི་རེད་ན། འགྲོ་ཡ་རེད་ཡ། ད་ལས་ཀ་དེ་འགྲུབ་ཡོད། སྨོན་ལམ་ཡོད། སྨོན་ལམ་ཡོད། ཨ་ནི། ཕར་འགྲོ། ལས་ཀ་འགྲོ་ན་འགྲིག་ས་རེད་ད། ང་ཨེམ་འདི་རང་ཁྱོད་ཕར་ཡོང་ཕར་འགྲོ་བ་བྱས་ལ་ཡ། ཅིག་ཡ། སུ་བསམ་རྒྱུ་ཅིག་ཡོད། འོ་དེ་འགྲུབ་ན་བེ་སི་རེད། ཡིན་པ་ར་འགྲུབ་ཡ་ཡིན་པ་ར། ཁ་ལ་ན་སོ་སོ་གི་སེམས་གཏིང་ནས་ཡ་ལས་ཀ་བྱས་ན་མ་འགྲུབ་པ་ཡོད་མ་ལེ་ད་དེ་དངོས་གནས་རེད་ད། སེམས་གཏིང་ནས་ཅིག་བྱེད་ཤོད་བྱོས་ར། འོ་དེ་མ་འགྲུབ་པ་ཡོད་མ་ག་ལེ། དུས་ཚོད་ག་ཚོད་འགོར་ན་མིན། ངའི་བི་ཌིའོ་ལིག་ར་ང་ཧའོ་འགྲོ་འདུག་ཤ་ཟ་ཡིན་པ་ཤ་གོ། གུ་ལབ་ཟ་མོ་ཟ་ཀུན་མཁྱེན། ཀུན་མཁྱེན་ནི་དེ་ཤ་གོ་རེ་ཟ་མ་ཟ། ནོན་བེཇ་ན་ཟ་ཤ་མ་ཟ་དེ་ད། བ་རེ་བ་རེ་ཞིམ་ལེ། བ་རེ་ཞིམ་པོ་འདུག་ཁ་ལག་དཔེ་ཡག་པོ་འདུག་སྒོ་ནས་སབ་ཇི་རག་ཡ་ན་ཡོད་མ་རེད། སྦྱིན་བདག་ཁོ་རང་ལ་ཡ་རང་སྒོ་ནས་སབ་ཇི་རག་ཡ་རེད་ལ། འདྲ་པར་འགྲོ་ཡིན་ན་རང་ཡང་བསྐྱར་ཡིན་ར་ཡི་དོ། ད་འདི་ལ་ད་ཟ་ཁང་རེ་སི་ཊོ་རེན་ཊི་ད་ར་ཡིན་ཟེར། ད་པ་རྒྱ་གར་ད་པ། ये बेटा खाते हैं। ཨ་མ་ཡེ་ཞིམ་པོ། ང་ས་ས་རོ་ད་ཀུན་མཁྱེན། ང་ས་ས་རོ་ད། ཨ་ནི་ད་ཁ་ལག་དེ་ལ་ཡ་རེ་ཊིང་ཅིག་སྤྲད་འོ་ར། ང་རང་འདྲ་བས་ན་དེ་ཝེ་ཇི་ཐ་ལི་དེ་ལ་རེ་ཊིང་10་ནས་ཁ་ལོ། 1་ནས་10་བར་དུ་ཡ། 10%་སྤྲད་འོ་ར། དཔེ་ཞིམ་པོ་འདུག་དངོས་གནས། ཆུ་སང་ལ་ག་ཚོད་སྤྲད། ང་ཚོ་10་ནས་10། མེད་ཞིམ་པོ་འདུག་ཁ་ལག་དངོས་གནས། མོག་མོག་ཐུག་པ་གཉིས་ཆ་ཞིམ་པོ་འདུག་ཞིམ་པོ་འདུག་མ་རེད་འདུག་མོག་ཐུག་ཀྱང་རེད། ཁ་ཡེ་ཞིམ་པོ། རྗེས་མ་ཁྱེད་རྣམ་པ་ཚོ་ད་ས་ཕྱོགས་ག་ནས་གཟིགས་བསྡད་ན། ཨ་རི་ཁེ་ན་ཌ་ཡོད་ཡོད་ར་དྷ་རམ་ས་ལ་འཆམ་ག་ལི་ར་དེ་འདུག་དེ་ལ་ངེས་པར་དུ་ཕེབས་རོགས་བྱེད། ནི་ཁ་ལག་ཡེ་ཡག་པོ་འདུག་འདི་ག་ན། ཨ་པར་ཏི་སི་ཝི་ར། ཨ་པར་ཏི་སི་ཝི་སའིཌ་ནས་མ་ཡོང་ས་ཡོད་འོ་འདི་ལ་རེད་ར། ཨ་ནི་འདི་ག་ལ་ཁ་ལག་ཡག་པོ་འདུག་འདི་ག་ལ་ཝིའུ་དཔེ་ཡག་པོ་འདུག་ར། མི་མང་པོ་གླིང་དང་སྐྱིད་པོ་འདུག་ཡ། སོ་ལོ་ལོ་ལོ་ཅིན། ཨ་ནི་འདི་ལ་མཉམ་དུ་རུམ་ཡོད། གང་ལ་རུམ་ཡོད་ར། རུམ། ཁོ་བ་ལ་རུམ་ཝའི་ཕའི་ཚང་མ་ཡོད། མཉམ་དུ་སེཊ་ཡོད་ད། རུམ་ཡོད། ཀི་ཅིན་ཁྲུས་ཁང་ཡོད། ཨོ་དེ། རུམ་སེཊ་འདི་འདྲ་ཡོད། ཀི་ཅིན་ཁྲུས་ཁང་མཉམ་དུ་ཚང་མ་ཡོད་ཡོད། ཨ་ནི་འདི་ག་ལ་ག་རེ། ཁྱེད་ཚོ་ཉི་མ་མང་པོ་འདི་ན་ཡང་གོང་མ་ལྕགས་སི་ཡོད་རེད་པས་འདི་འདྲ་ཀོན་ཊེག་རེད་རེད། མི་ངེས་པ་དེ་ཆུ་སང་95་ངོ་ཤེས་ཀྱི་ལ་ན་ཁོང་ཅག་ཡར་ར། ཅག་ཡར་ར་ངོ་ལ། འདི་ཤ་ཆ་བོ་ཀོན་ཊེག་ཡོད། རེད་རེད་རེད། ཀོན་ཊེག་ཤ་ཆ་བོ་ཨིན་སི་ཊ་གྷ་རམ་ན། ཕེ་མི་ལི་འགྲོ་ད་འདི་ཡོང་ས་དཔེ་ཡག་པོ་འདུག་དེ་ལ་ཡོད་ངོ་ལ། ནི་ཀོང་ཀེ་གཅིག་ལ་ད། ཨོ་དེ་དེ་ནི། ཤ་ནི་ཟ་ཡི་མི་འདུག་ར། མོག་མོག་ཟ། མོག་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 ཤ་ཟ་ཡི་འདུག་ཏེས་ཀ་རོ་བའི། དེ་ལྷག་པ་ལ་དྲན་པ་ཅིག་རེད། འདི་ཤ་ང་ཡ་མ། ཐུག་པ་ཡོད་ཞིམ་པོ། འདི་སབ་ཇི་འདི་སྟོང་པ་བཟོ་སང་ཡ་ར། འདི་ཁི་ར་རོ་ཊའིབ་རེད་ཤི་ཡ། ཨོ་ཁེ་ད་འདི་སྟོང་པ་བཟོ་ར། འདི་དཱལ་རེད་ཤི་དཱལ། འདི་ཁི་རེད་ཁི་རེད། དཱལ་མ་ཁི་ནི། དཱལ་མ་ཁི་ནི་མ་རེད་དཱལ་ནག་པོ་དེ། ཁ་ལག་དང་། སྟོང་པ་བཟོ་སང་ཡ་ར། ཝའོ། ཁ་ལག་དང་། ཁ་ལག་ཡོད་ཞིམ་པོ། ད་འདི་མ་ཊར་པ་ནིར། སྡུག་པོ་སྟོང་པ་བཟོ་བྱ་བ་ར། དེ་རིང་། མདང་སོ་ཁ་ལག་ཡ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར་ནི་ཁ་ལག་ཡ་ཞིམ་པོ་བྱུང་སོང་། ཆུ་གོ་ཡ་བྱུང་སོང་། ཨ་ནི་ཁ་ལག་ཡ་ཞིམ་པོ་བྱུང་སོང་ནི་དེ་རིང་གི་མུག་བང་དེ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཆུ་ཚང་ཁོ་རང་ཐག་རིང་པོ་ཅིག་ལ་འགྲོ་ཡ་རེད་ནི་ཁོ་རང་ཁ་བ་འགྲོ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། རྩི་བཟང་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་མང་མང་པོ་ཡོད་ར། ཨ་ནི་མྱུར་དུ་མཇལ་བའི་བཀྲ་ཤིས་ཡོད། མགྱོགས་པོ་ཐུག་ཡོད་ང་ཚོ་ཡང་། ཨོ་ཁེ། ཨ་ནི། ལས་ཀ་སྒྲུབ་ན་ལེགས་རེད། ལས་ཀ་མ་སྒྲུབ་ན་ལེགས་རེད་ནས་ལས་ཀ་སྒྲུབ་ན་ཡག་པོ། ཨོ་ཡིན་པ་ར། ཨོ་ཁེ་བརྙན་ཐུང་མཚམས་བཞག་ཡ་ཚང་མ་ཚེ་རིང་ལོ་བརྒྱ། ཡ་ཡ་ཚང་མ་བཱའི་བཱའི། བཱའི་བཱའི། ཚང་མ་ལ་བཱའི་བཱའི། ཚང་མ་བདེ་པོ་ཅིག་བྱེད་རོགས་བྱེད། ལོ་ལོ་བསྐྱར་དུ་མཇལ་ཡོང་། བཱའི་ཚེ་རིང་། ཨ་རེ་དེ་མཉམ་དུ་ཊེ་ཀུན་བི་ལོག་ལ། ཊེ་ཀུན་བི་ལོག་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ངས་ཤ་ཞོ་སའིཌ་ལ་དེ། Okay, bye. Bye.